གླེང་མོལ་གྱི་ལེ་ཚན་ནང་ནིའུ་ཡོག་མངའ་སྡེའི་ཨི་ཐི་ཁར་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་ནང་ཆོས་སློབ་གཉེར་ཁང་དང་ནིའུ་ཡོག་བོད་ཀྱི་ཐེབས་རྩ་ཁང་ཟུང་འབྲེལ་གྱི་ཐོག་ནས་ཉེ་ཆར་བོད་ཀྱི་ན་གཞོན་ཁག་ཅིག་ལ་ཡང་བོད་ཀྱི་སྐད་ཡིག་དང་ནང་ཆོས་རིག་གཞུང་ཐོག་ལ་ཡང་ཟབ་སྦྱོང་གནང་བའི་སྐོར་ལ་ཡང་ནང་ཆོས་སློབ་གཉེར་ཁང་གི་འགན་འཛིན་དགེ་བཤེས་བསྟན་འཛིན་ཆོས་བཟང་ལགས་དང་། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ངག་དབང་དོན་གྲུབ་ལགས་དང་ལྷན་དུ་ཕྲན་པད་མ་སྟོབས་རྒྱལ་གྱིས་དེ་རིང་གླེང་མོལ་ཞུ་གི་ཡིན། དེ་རིང་གླེང་མོལ་གྱི་ལེ་ཚན་འདིའི་ནང་རྣམ་པ་གཉིས་ནིའུ་ཡོག་ནས་ཆིབས་བསྒྱུར་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་སྟོབས་རྒྱལ་ལགས། ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་ཆེ་ཞུས་བྱས་ནས་ཐོག་མར་ངས་ཨ་ལེ་གཅིག་གི་སྐུ་ཞབས་ཆོས་བཟང་ལགས་ལ་བཀའ་འདྲི་ཞུ་ཡ་དེ་ཡིན། དང་པོ་དེ་འདིའི་ལས་རིམ་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གིས་གོ་སྒྲིག་དང་ཅིག་གནང་ཡོད་པ་སོང་ཙང་ད་དེའི་རྒྱབ་ལྗོངས་ཏོག་ཙམ་ག་ཚོད་རེད་ངོ་སྤྲོད་ཞུ་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་བྱས་ཙང་ཐོག་མར་སྐུ་ཞབས་ཀྱིས་ཡང་ད་རྣམ་རྒྱལ་གྲྭ་ཚང་གི་ད་ཅིག་གི་རྒྱབ་ལྗོངས་ཅིག་མདོར་བསྡུས་ཅིག་མར་ངོ་སྤྲོད་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་རྣམ་རྒྱལ་གྲྭ་ཚང་ད་ང་ཚོའི་གྲྭ་ཚང་འདི་སྤྱིར་བཏང་ང་ཚོའི་གྲྭ་ཚང་ཨ་མ་འདི་རྡ་རམ་ས་ལ་ཡར་ཡོད་པ་བྱས། ཨ་ནི་འདི་གི་ཡན་ལག་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་དེ་ད་ཨ་རི་ལ་ཡར་གསར་འཛུགས་གནང་ནས་དཔེར་ན་སྤྱི་ལོ་1992དེ་བ་ནས་གསར་འཛུགས་གནང་བཞག་པ་ཅིག་རེད། ཨ་ནི་ཕལ་ཆེར་ད་ལོ་ངོ་ཉི་ཤུ་རྩ་གྲངས་25ལྷག་ཙམ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ད་དེ་ང་ཚོ་བཙན་བྱོལ་ནང་འབྱོར་བའི་གི་ད་ལོ་རྒྱུས་འདྲ་བོ་སྡེ་ཚན་གཉིས་ཆགས་བསྡད་ཤག་ཡིན་དུས་ཙམ་པ་དེ་ང་ཚོ་དེ་པ་ཆོས་ཚོགས་ཀྱི་ལོ་རྒྱུས་ཞུས་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་92ནས་དབུ་འཛུགས་བྱུང་བྱས་ད་ད་ལྟ་ལོ་ངོ་25འཁོར་བསྡད་ཡོད་པ་བྱས། ད་ལྟ་ཆ་ལ་ཡང་ང་ཚོས་ཨ་ནི་ཅིག་ག་ཞུ་དགོས་རེད། རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་དེ་ཨ་ནི་ཅིག་སྔན་མ་ས་གནས་གཞན་པ་ཅིག་ནས་ད་ལྟ་ས་གནས་གསར་པ་ཅིག་ལ་ཡར་སྤོས་བྱས་ད་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་ལགས། སྐུ་ཞབས་ད་ལྟ་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ད་དེ་རྣམ་རྒྱལ་གྲྭ་ཚང་གི་དེ་བོད་ཁ་སོ་རེད་ད་ཞིབ་འཇུག་ལྟེ་གནས་ཁང་དབུ་འཛུགས་གནང་བྱས་ནས་ད་ལོ་25ཙམ་ཕྱིན་ཡིན་པ་སོང་ཙང་དེའི་རིང་དེ་ལ་ཡ་ད་ཅིག་གི་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་ཕྱག་ལས་གནང་ཕྱོགས་རེད། ཨ་ནི་ཅིག་ད་ག་ནང་བཞིན་པའི་དམིགས་ཡུལ་ཨ་ནི་ནང་གི་ད་ཅིག་སྒྲིག་འཛུགས་དང་གང་ཅིའི་ཐོག་ལ་ཡ་ཨ་ནི་ཡར་མར་ཅིག་འཕོ་འགྱུར་ཟེར་ན་རེད་འགྱུར་བ་མང་པོ་ཕྱིན་ཡོད་རེད་བ། ལགས་རེད། ད་སྤྱིར་བཏང་ང་ཚོ་གི་ནང་ཆོས་སློབ་གཉེར་ཁང་དེ་ཐོག་མར་ང་ཚོ་གྲྭ་ཚང་སྐུ་ཞབས་པད་མ་བློ་བཟང་ཆོས་དབྱིངས་ཞུ་མཁན་བྱས། སྐུ་ཞབས་ཁོ་རང་ཨ་ནི་ཅིག་དང་པོ་ཨི་ཐི་ཀ་ཕེབས་ནས་Cornell University ཀོར་ནེལ་མཐོ་སློབ་ནང་ལ་ཡ་རི་མོ་ཐོག་ལ་ཡ་སློབ་སྦྱོང་གནང་། སྐུ་ཞབས་ཀྱིས་འདུག་སེ་ད་ཐོག་མར་འཆར་གཞི་ཡོད་པ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་ཡ་སྙན་སེང་ཞུས་བྱས་བཀའ་འཁྲོལ་ཐོབ་པའི་ཐོག་ནས་ཆོས་ཚོགས་དེ་གསར་འཛུགས་གནང་། འདིའི་སྐབས་ལ་ཡ་ང་ཚོ་གྲྭ་ཚང་སྐུ་ཞབས་ཨ་ནི་སྐུ་ཞབས་བགྲེས་པ་དེ་འདྲས་ད་སློབ་སྦྱོང་ཐོན་ཚར་མཁན་སྐུ་ཞབས་བཞི་ཞིག་འདུག་སེ་དུས་ཡུན་ལོ་གསུམ་གསུམ་བྱས་བྱས་ཨ་ནི་འདུག་སེ་བཏང་བྱས་ད་ལོ་25བར་དུ་དེ་འདྲས་བཏང་གནང་བ་རེད། དེ་མཉམ་དུ་ཡང་མཚམས་མཚམས་ཨ་ནི་ཅིག་དགེ་བཤེས་ལགས་དེ་འདྲས་རེ་རེ་གདན་འདྲེན་ཞུ་ཡ་ལ་སོགས་པ་བྱས་བྱས་ཨ་ནི་སྐུ་ཞབས་ཚོ་གིས་ཨ་ནི་ཅིག་ད་ཅིག་ང་ཚོའི་དེ་ཆོས་ཚོགས་ཙམ་མ་ཡིན་པར་ནང་ཆོས་སློབ་གཉེར་ཁང་ཟེར་ཙང་སྤྱིར་བཏང་མཐོ་རིམ་སློབ་གྲྭ་གི་སློབ་སྦྱོང་སྤྲད་པ་ནང་བཞིན་གྱི་ཨ་ནི་བདུན་ཕྲག་གཅིག་ནང་ལ་ཡང་འཛིན་གྲྭ་བཞི་བཞི་དེ་འདྲའི་ད་ནང་ཆོས་ཟེར་ནས་ཅིག་གྲུབ་མཐའ་དང་ལམ་རིམ་དང་སྤྱོད་འཇུག་དེ་འདྲའི་བྱས་བྱས་སློབ་ཁྲིད་གནང་བྱས་བྱས་བསྡད་པ་ཞིག་རེད། ཡིན་དུས་དེ་ནང་ལ་ཡང་ད་དེ་འདྲའི་ནང་ཆོས་སློབ་གཉེར་ཁང་དེ་འདྲ་ཞིག་ཚུགས་པ་དེ་ནང་ལ་ཡང་ང་ཚོ་ཡང་ག་ཞུ་དགོས་རེད། དེ་ནང་ལ་ཡང་ང་ཚོ་དབུ་འཛིན་ཞུ་དགོས་རེད་བ། དབུ་འཛིན་འདྲ་བོ་དེ་དཔེར་ན་སྤྱི་ལོ་2012ཙམ་བར་དུ་ཕྱི་རྒྱལ་རང་གིས་བྱས་བྱས་ཨ་ནི་དེ་ནང་ལ་ཡང་ཚོགས་མི་གྲྭ་ཚང་སྐུ་ཞབས་ཕལ་ཆེར་གཉིས་བྱས་ཨ་ནི་ས་གནས་བོད་རིགས་གཅིག་བྱས་མང་ཆེ་ད་ང་ཚོ་ཕྱི་རྒྱལ་གྱི་ཚོགས་མི་བྱུང་བྱས་དེ་འདྲའི་འདྲ་བོ་ཆགས་བསྡད་ཡོད། ཨ་ནི་ད་2012ནས་བཟུང་བྱས་ཨ་ནི་ཆོས་ཚོགས་དེ་གྲྭ་ཚང་རང་གི་མཚན་ཐོག་དང་ཨ་ནི་ཅིག་པི་རེ་སི་ཌེན་ཊི་འགན་འཛིན་དེ་གྲྭ་ཚང་རང་གི་སྐུ་ཞབས་ཀྱིས་བཏང་། དེ་ནང་ལ་ཡང་སྐུ་ཞབས་བཞི་ང་ཚོ་ཚོགས་མི་བྱས་ཨ་ནི་ས་གནས་བོད་རིགས་གཅིག་བྱས་དེ་ལྷག་མ་ཕྱི་རྒྱལ་གསུམ་བཞི་བྱས་ཕྱི་རྒྱལ་གཅིག་མཉམ་རུབ་ཀྱི་ཐོག་ནས་ད་དེ་འདྲའི་གི་གྲུབ་ཆ་ཐོག་ནས་ད་ང་ཚོ་ཅིག་ཆོས་ཚོགས་དེ་ད་ལྟ་བར་དུ་ད་འཛིན་སྐྱོང་དེ་འདྲ་བྱེད་བསྡད་པ་ཞིག་ཡིན། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སོ་སོ་གི་འགན་འཛིན་དང་འཆར་གཞི་དང་ག་རེ་བཏིང་པ་ཡིན་ན་གྲྭ་ཚང་རང་གི་སྐུ་ཞབས་ཚོ་གིས་གནང་ཐུབ་པ་དང་གནང་ཆོག་པ་དང་དེ་ཚོ་ཁྲིམས་མཐུན་ཐོག་ནས་ཡག་པོ་ཆགས་བསྡད་ཡོད། འོ་དེ་འདྲ་ཞུ་ཡ་ཡིན། ལགས་ལགས་སོ། སྐུ་ཞབས་ད་ལྟ་འདས་པའི་ལོ་25འི་ནང་ལ་ཡ་ཅིག་དངོས་གནས་ཅིག་གི་རྣམ་རྒྱལ་གྲྭ་ཚང་གི་ཚང་མ་གི་ད་ཅིག་གི་ཆོས་ཕྱོགས་གཙོ་བོ་གྱུར་པའི་གི་ངོ་བོ་ཐོག་ནས་རིམ་པས་རིམ་པས་རིམ་པས་ད་ཅིག་གི་ཕྱག་ལས་དེ་ཡ་གཞི་རྒྱ་ཆེ་རུ་ཕྱིན་བྱས་ནས་ནང་ཆོས་སློབ་གཉེར་ཁང་ལ་ཡ་བསྒྱུར་བྱས་ནས་དེའི་ནང་ལ་ཡ་ད་ཐོག་མར་ད་ལྟ་གི་སྐུ་ཞབས་གསུངས་པ་ནང་བཞིན་བྱས་ནས་ ཕྱི་རྒྱལ་བ་ཚོས་ཀྱི་འདི་ནང་ལ་ཅིག་གི་ད་ལེགས་སྐྱེས་གང་ལ་གང་འཚམ་བཞག་རེད། ཡིན་ནའི་མཐའ་མའི་དུས་སུ་ད་ད་ལྟའི་ཆ་ལ་ཡ་ད་རྣམ་རྒྱལ་གྲྭ་ཚང་སློབ་གཉེར་ཞིབ་འཇུག་ཁང་འདི་དངོས་གནས་རང་རྐྱ་འཕེར་བ་དང་ཨིན་ཌི་པེན་ཌེན་ཊི་རང་དབང་ཅན་གྱི་ད་ཅིག་དངོས་གནས་ཚོགས་པ་ཆེན་པོ་ཅིག་ལ་ཡ་འཛུགས་བྱས་གྱུར་ཡོད་པ་རེད། ད་ད་འདི་ཨ་ནི་ཅིག་གི་བྲིས་ཡ་ཐོག་ལ་ད་ཡང་མ་ཅིག་རྒྱུན་དུ་ནས་ད་ཅིག་གི་ད་ལྟ་སྐུ་ཞབས་རོབ་ཙམ་གསུངས་ཏེ་ད་རྒྱུན་ལས་ཚོགས་ཆུང་ཟེར་ནས་ད་དེ་བ་ཨ་མི་རི་ཀ་ལྟ་བུ་ཆ་བཞག་ན་Board of ག་ཟེར Directors ཟེར་བྱས་འདི་འདྲས་ཀྱི་ད་སྤྱིར་བཏང་ང་རྒྱ་གར་གྱི་ནང་ལ་བྱེད་སྲོལ་ལ་བཤད་སྲོལ་ལ་ཡ་ཨ་ནི་ཅིག་ག་ཟེར་འཛིན་སྐྱོང་ག་ཟེར་ད་ཚོགས་པ་ཟེར་ནས་ཅིག་གོ་གི་ཡོད་རེད། ད་ལྟ་སྐབས་སུ་བབ་ལ་ཡ་ཕ་གིའི་རྣམ་པ་ཚོ་སྐུ་ཞབས་ཨ་ནི་ད་ཅིག་གི་ཕ་གིའི་ཚོགས་གཙོ་གི་ཐུགས་འགན་བཞེས་ཀྱི་ཡོད་པ་འདྲ། དེ་དང་རྣམ་པ་སྐུ་ཞབས་ཀྱིས་དབུ་ཁྲིད་པའི་ཐོག་ནས་ད་ནམ་རྒྱུན་ནམ་ཞག་རྒྱུན་གསུམ་དུ་ཡོད་ཅིག་སྒྲིག་འཛུགས་རེད། འཛིན་སྐྱོང་རེད། དེ་འདྲའི་ཐོག་ལ་ཡ་རྣམ་པ་ཚོ་ཕ་གི་སུ་སུ་ཡོད་པ་ཡིན་ན། ད་ལྟ་འདི་གོང་དུ་ཞུས་པ་ནང་བཞིན་ད་ལྟའི་ཆ་ལ་ཡ་ང་གྲྭ་ཚང་སྐུ་ཚབ་ཅིག་ང་ཚོ་གྲྭ་ཚང་ལྷན་རྒྱས་ཞུ་གི་རེད། Board Member ཞུ་གི་རེད། ལྷན་རྒྱས་ཀྱི་སྐུ་ཚབ་དང་ཨ་ནི་ད་ལྟ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་གི་President འགན་འཛིན་བྱས་བྱས་འདུག་སེ་ཡིན། ངའི་གི་ལས་རོགས་སྐུ་ཞབས་ད་ལྟ་གསུམ་ཡོད། སྐུ་ཞབས་གསུམ་ཆ་ཨ་ནི་ཡང་ང་ཚོ་Board Member བྱས། དེ་ནང་ལས་ས་གནས་བོད་རིགས་ཀྱི་ཨ་ནི་ང་ཚོ་འཐུས་མི་གཅིག་བྱས། ཨ་ནི་གྲྭ་ཚང་ང་ཚོ་དེ་སྤྱིར་བཏང་ང་ཚོ་གྲྭ་ཚང་ནང་ལ་ཡ་ཨ་ནི་ནམ་རྒྱུན་དགེ་བཤེས་ལགས་ཁོ་ཚོ་གི་ནང་ཆོས་ཁྲིད་པའི་སྐབས་ལ་ཡ་གསུང་སྒྱུར་གཅིག་བྱས། ཨ་ནི་གྲྭ་ཚང་གི་དྲུང་ཡིག་ད་ལྟ་ངག་དབང་ལགས་བྱས་འདུག་བྱས་འདུག་ཡིན། ཨ་ནི་སྤྱིར་བཏང་ད་ཨ་རི་ལུང་པ་ཕྱི་རྒྱལ་ལུང་པ་དེ་ཚོ་ནང་ལ་ཡ་ཆོས་ཚོགས་མང་ཆེ་བ་གཅིག་ད་ལྟ་བར་དུ་སྤྱིར་བཏང་ཆོས་ཚོགས་ཀྱི་འགན་འཛིན་དེ་ཕྱི་རྒྱལ་དེ་འདྲ་བྱེད་བསྡད་པ་མང་པོ་བྱུང་། ད་ང་ཚོ་གྲྭ་ཚང་གི་ཆོས་ཚོགས་ནང་ལ་ལོ་རྒྱུས་ནང་ལ་དེ་འདྲ་བ་རྒྱུན་རིང་པོ་ཅིག་ཡོད་རེད། ཆོས་ཚོགས་གཞན་པ་ཚོ་ནང་ལ་ཡང་ད་ཕྱི་རྒྱལ་གྱི་མི་སྣ་གི་འགན་འཛིན་བྱེད་བསྡད་པ་ད་དེ་འདྲ་མང་པོ་ཡོད་ཙང་། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་གཅིག་བོད་པའི་གི་བསམ་བློ་བཏང་སྟངས་དང་ཆོས་དང་རིག་གཞུང་གོམས་གཤིས་གང་ཅིའི་ཐོག་ནས་ཏག་ཏག་ཅིག་ཁྱོན་ནས་འགྲོ་ཐུབ་ཀྱི་མི་འདུག་ཕྱི་རྒྱལ་མཉམ་དུ་བྱས་པ་ཡིན་ན། ཕྱི་རྒྱལ་དེ་འགན་འཛིན་བཞག་པ་ཡིན་ན། ཕྱི་རྒྱལ་འོག་ལ་ཡང་ང་ཚོ་གི་ལས་ཀ་བྱེད་ཡ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་བསམ་བློ་བཏང་སྟངས་དང་གཅིག་གོམས་གཤིས་དང་རྣམ་པ་ཐམས་ཅད་ནས་གཅིག་མ་མཐུན་པ་ཡོང་དུས་ཙམ་པ་ལས་ཀ་དེ་ཡི་ཚགས་ཚུད་པོ་མེད་པ་དང་གཅིག་གྲ་མ་འགྲིག་པ་དང་དེ་མང་པོ་ཞེ་པོ་ཡོང་གི་འདུག་ད་ཡིན་དུས་ཙམ་པ་ད་ལྟ་ཆ་ལ་ཡ་གོང་དུ་ཞུས་པ་ནང་བཞིན་གྱི་སོ་སོ་གི་ཆོས་ཚོགས་དེ་གྲྭ་ཚང་རང་གི་མཚན་ཐོག་ལ་ཡོད་པ་བྱས། གྲྭ་ཚང་སྐུ་ཞབས་རང་གིས་དབུ་འཛིན་གནང་། དེ་ག་ལ་ཚོགས་མི་སྐུ་ཞབས་ཡོད་པ་བྱས། ད་ལྟ་ཆ་ལ་སོ་སོ་གི་འཆར་གཞི་དང་སོ་སོ་གི་འཆར་གཞི་དེ་སོ་སོ་གི་ལག་ལེན་བསྟར་བྱེད་དུས་ཙམ་པ་ད་གོང་དུ་སྟོབས་རྒྱལ་ལགས་གསུངས་པ་ནང་བཞིན་གྱི་རང་དབང་འདྲ་བོ་ཨིན་ཌི་པེན་ཌེན་ཊི་འདྲ་བོ་ཆགས་བསྡད་ཡོད། ཡིན་དུས་ཨ་ནི་དེ་ལ་བརྟེན་ནས་ད་ཕལ་ཆེར་ང་ཚོ་2014ནས་བཟུང་བྱས་གྲྭ་ཚང་སྐུ་ཞབས་15 16འདུག་སེ་ལོ་རྟག་པར་གདན་འདྲེན་ཞུས་བྱས་དུས་འཁོར་སྒྲུབ་མཆོད་བདུན་ཕྲག་གཉིས་གསུམ་རེར་ཡ་ད་དུས་འཁོར་སྒྲུབ་མཆོད་ཚུགས་ཐུབ་པ་བྱུང་ཡོད། དེ་དང་ད་ད་ལོ་དམིགས་བསལ་གྱིས་ང་ཚོས་ཨ་རི་ད་མངའ་སྡེ་མང་པོ་ནང་ལ་བཞུགས་པའི་བོད་རིགས་སློབ་ཕྲུག་ཚོ་དང་ཁེ་ན་ཌ་བཞུགས་མཁན་བོད་རིགས་སློབ་ཕྲུག་དེ་ཚོ་ལ་བོད་རིགས་ཀྱི་ད་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གི་ཟབ་སྦྱོང་ཚུགས་ཡ་ལ་སོགས་པ། ད་སོ་སོ་གི་རང་དབང་ཡོད་ཙང་ཨ་ནི་སོ་སོ་གི་ཅིག་དགོས་མཁོ་དེ་ཚོ་སོ་སོ་གི་བསམ་བློ་བཏང་བ་ནང་བཞིན་འཆར་གཞི་བཏིང་བྱས་ལག་ལེན་བསྟར་ཐུབ་ཡ་དེ་ཅིག་འགོག་རྐྱེན་མེད་པ་ཡག་པོ་ཅིག་ཡོང་ཐུབ་ཀྱི་འདུག་དེ་ཡོང་ཡ་དེ་སོ་སོ་རང་འགན་འཛིན་བྱས་སོ་སོ་རང་གི་ཚོགས་མི་དང་དབང་ཆ་ཡོངས་རྫོགས་སོ་སོ་ལ་ཡོད་ཙང་དེ་གི་ཡག་པོ་ཕལ་ཆེར་དེ་རེད་བསམ་གྱི་འདུག་མ་གཏོགས་པའི་ཡང་ཕྱི་རྒྱལ་གྱི་འགན་འཛིན་ཡིན་པ་ཡིན་ན་ང་ཚོ་དེ་འདྲའི་གོ་སྒྲིག་བྱེད་ཡ་དང་འགྲོ་སོང་མང་པོ་ཞིག་འགྲོ་གི་ཡོད་རེད། གོ་སྒྲིག་མང་པོ་བྱེད་དགོས་དུས་ཙམ་པ་ཡང་ཚོགས་འདུ་ཚུགས་ཡ་ལ་སོགས་པ་ལྟ་བ་མ་མཐུན་པ་དང་འདོད་པ་མ་མཐུན་པ་དབང་གིས་དཀའ་ངལ་ཏན་ཏན་འཕྲད་མདོག་ཁ་པོ་རེད་བསམ་གྱི་འདུག་ལགས་ལགས་སྐུ་ཞབས། ད་ལྟ་འཛིན་སྐྱོང་དཔེར་ན་ཅིག་གི་སློབ་གྲྭ་ཡིན་པ་ཡིན་ན་འདྲ། ལྷག་པར་དུ་ད་ལྟ་ཅིག་གི་ནིའུ་ཡོག་གི་ད་ལྟ་ཅིག་གི་ཨི་ཐི་ཀ་ནང་རྟེན་གཞི་བྱས་པའི་རྣམ་རྒྱལ་གྲྭ་ཚང་གི་ཅིག་གི་ནང་ཆོས་ཞིབ་འཇུག་སློབ་གཉེར་ཁང་དེ་འདྲ་བ་ཅིག་ད་དཔེར་ན་ཉིན་རེ་བཞིན་དུ་འཛིན་སྐྱོང་གནང་དགོས་ཀྱི་པ་སོང་ཙང་། ད་ཡང་ཅིག་ཚོགས་པ་ག་འདྲ་ཡིན་ན་འདྲ། སྒྲིག་འཛུགས་ག་འདྲ་ཡིན་པ་ཡིན་ནའི་ད་འགྲོ་གྲོན་བཏང་ཡ་གི་ཅིག་གི་ད་མཐུན་རྐྱེན་ཅིག་དགོས་ཀྱི་ཡོད་པ་དེ་རྣམ་པ་ཚོས་ག་འདྲས་སེ་གནང་གི་ཡིན་ན། ད་སྤྱིར་བཏང་ང་ཚོའི་འགྲོ་གྲོན་དེ་སྤྱིར་བཏང་མང་ཆེ་བ་ཞལ་འདེབས་དང་དེ་འདྲའི་ཐོག་ལ་རེད། ཡིན་དུས་ཙམ་པ་ད་དེ་ཞལ་འདེབས་དེ་ང་ཚོའི་རྒྱ་གར་དང་བལ་ཡུལ་དེ་འདྲའི་གི་དགོན་པ་ནང་བཞིན་མ་རེད། སྤྱིར་བཏང་རྒྱ་གར་དང་བལ་ཡུལ་བོད་ལ་སོགས་པ་ཡིན་ན་དགོན་པ་ཞིག་ཡོད་པ་ཡིན་ན་དགོན་པ་ཞིག་དེ་ནང་ལ་ཡང་བླ་མ་དང་དགེ་འདུན་བཞུགས་མཁན་ཡོད་ན་མི་མང་དེ་ཚོ་མ་དགོས་དང་བླངས་བྱས་བྱས་མཆོད་མཇལ་ཡོང་བྱས་ནས་མི་མང་ལ་ཅིག་ག་རེ་དགེ་འདུན་ལ་བསྙེན་བཀུར་ཞུ་ཡ་དང་ཕུལ་ཡ་ལ་སོགས་པ་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད་དེ། སྤྱིར་བཏང་ད་ཨ་རི་ལུང་པ་འདྲ་པོ་ཞིག་ཡིན་པ་ཡིན་ན་ཨ་ནི་སྤྱིར་བཏང་ད་ང་ཚོ་ཞལ་འདེབས་ཕུལ་མཁན་ཡོད་རེད་དེ། ཡིན་ན་ཡང་ཅིག་གནས་སྟངས་མ་འདྲ་བ་ཞེ་པོ་བྱས། ལུང་པ་དེ་ནང་ལ་སླེབས་ཚར་བའི་གཞུག་གུ་ལ་ཡང་ང་ཚོའི་ཅིག་ག་རེ་སློབ་གཉེར་ ཅིག་ད་ཟབ་སྦྱོང་སྤྲད་ཡ་སློབ་གཉེར་སྤྲད་ཡ་ཨ་ནི་མི་ལ་ཡང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་མེད་པ་ཡིན་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན་ཚོགས་པ་འདི་འདྲས་ཅིག་འཛིན་སྐྱོང་བྱེད་ཡ་ལ་ཡ་ལས་སླ་པོ་རེད་མི་འདུག་ད་ང་ཚོའི་རྣམ་པ་ཚོ་ད་ལྟ་ཨ་རིར་བཞུགས་པའི་འགྲོ་གྲོན་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་དུས་ཙམ་པ་དེ་ལ་དཔག་པའི་ཨ་ནི་མི་ལ་འབྲེལ་བ་བྱེད་ཡ་དང་འབྲེལ་བ་ཞིག་མཐུད་ཐུབ་མ་ཐུབ་ན་ལྕགས་ཟིན་པོ་ཞེ་པོ་རེད་ཤག་ཡིན་དུས་ཙམ་པ་ད་ཅིག་ངའི་གི་ལས་འགན་གཙོ་བོ་འདྲ་བོ་དེ་ཨ་ནི་ཕྱི་ལོགས་ལ་ཡ་ཨ་ཅིག་ནང་ཅིག་ད་ཨ་རི་གི་མི་སྣ་ད་སློབ་ཕྲུག་ཚོ་དང་ཨ་ནི་ཅིག་ང་ཚོའི་གི་དད་ལྡན་གི་ད་ཝེ་ནམ་གཙོ་བོ་གྱུར་པའི་མི་རིགས་ལ་ཡང་འབྲེལ་བ་བྱེད་ཡ། ནང་ཆོས་ངོ་སྤྲོད་བྱེད་ཡ། ད་དེ་འདྲའི་འདྲ་བོ་བྱེད་བྱས་ནི་ཅིག་ཞལ་འདེབས་ཡིན་ན་ཡང་ད་མི་སྤྱི་བཏང་གང་ལྟར་གོང་དུ་ཞུས་པ་ནང་བཞིན་མི་ངོ་ཤེས་པ་དང་འབྲེལ་བ་བཟོས་ཏེ་དཔེ་མི་སྲིད་པའི་སྒོ་ཤུགས་གལ་ཆེན་པོ་རེད་ཤག་དེ་མེད་པ་ཡིན་ན་སློབ་གཉེར་མུ་མཐུད་ནས་ཁྲིད་ཡ་དང་གནས་ཡ་དེ་ལ་ཡང་ཏན་ཏན་དཀའ་ངལ་འཕྲད་ས་རེད་བསམ་གྱི་འདུག་ཡིན་དུས་ཙམ་པ་ད། མདོར་བསྡུས་ནས་ཞུས་པ་ཡིན་ན་སྤྱི་བཏང་ཆོས་ཐོག་འཛིན་སྐྱོང་བྱེད་ཡ་ལ་ཡ་དཔལ་འབྱོར་འགྲོ་གྲོན་ཚང་མ་སྤྱི་བཏང་ང་ཚོ་མི་གཞན་ལ་ཡ་ཞལ་འདེབས་དང་དེ་འདྲས་ལ་བརྟེན་ནས་དེ་འདྲས་ཡིན། ལགས་ལགས་སོ། ད་ལྟ་སྐུ་ཞབས་ངོ་སྤྲོད་གནང་བའི་གི་ནང་ལ་ཡ་ད་ལྟ་ཅིག་རྒྱུན་གཏན་ནས་ཅིག་རྣམ་པ་ཚོ་བོད་ཀྱི་ཅིག་རྒྱུན་ལས་ཚོགས་ཆུང་ཅིག་ཡོད་པ་སོང་ཙང་དེ་ནང་གཅིག་གི་ད་ལྟ་དེ་ད་ལྟ་ཨི་ཐི་ཀ་ཡི་གི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འདུག་སྤེལ་གྱི་ཡོད་པ་འདྲ། ད་ལྟ་དེ་ཡི་སྐབས་སུ་བབ་པ་ལ་ཡ་ངག་དབང་དོན་གྲུབ་ལགས་ཕ་གིར་ཕེབས་ཡོད་པ་སོང་ཙང་ངག་དབང་དོན་གྲུབ་ལགས་ངས་བཀའ་འདྲི་ཞུ་ཡ་དེ་ཡིན་ཏེ། དེ་རྣམ་པ་ཚོའི་གི་ད་ཅིག་གི་རྣམ་རྒྱལ་གྲྭ་ཚང་དང་མཉམ་དུ་ལ་ཡ་ཅིག་གི་ད་ས་ཆ་གཅིག་ལ་རེད་དེ་དང་ཅིག་ཕྱག་ལས་མང་པོ་ཅིག་མཉམ་རུབ་ཐོག་ནས་གནང་གི་ཡོད་རེད། དེ་ག་འདྲས་གནང་གི་ཡོད་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་ང་ཚོའི་དེ་རྣམ་རྒྱལ་གྲྭ་ཚང་ད་ལྟ་ཕྱི་ལོ་1992ལ་ཡ་དེ་ཨི་ཐི་ཀ་ལ་ཡ་གསར་འཛུགས་གནང་བ་རེད་བ། དེའི་སྐབས་ལ་ཡ་ཨ་ནི་ཅིག་གི་བོད་པ་ཚོ་ཡིན་པ་ནས་ཨ་རི་ལ་ཡ་ཆིབས་བསྒྱུར་གནང་ཡ་དེ་1992ནས་འགོ་བཙུགས་དུས་ཙམ་པ་ལ་ཡ་དེ་ཨི་ཐི་ཀ་ལ་ཡ་དང་པོའི་ཆ་ནས་ཡ་མི་25ཙམ་ཅིག་ཨི་ཐི་ཀ་ལ་འབྱོར་གནང་ཤག་འབྱོར་བའི་ཙམ་མ་ཡིན་པའི་དེའི་སྒང་ལ་ཡ་ད་ལྟའི་ང་ཚོའི་ད་ལྟའི་རྣམ་རྒྱལ་གྲྭ་ཚང་ནང་ཆོས་སློབ་གཉེར་ཁང་རྙིང་པ་དེ་ད་ལྟ་མ་གི་ཌའུན་ཊའུན་ལ་ཡོད་རེད་ལ། དེའི་འཁྲིས་དེ་རང་ལ་བོད་པ་ཚོ་བཞུགས་ས་བྱས་བྱས་དེ་ནས་བཟུང་བྱས་ཨ་ནི་བོད་པ་ཚོ་དང་ཨ་ནི་གྲྭ་ཚང་མཉམ་དུ་ལ་ཡ་འབྲེལ་བ་ཐོག་མར་འགོ་བཙུགས་ཡ་དེ་ནས་བཙུགས་ཤག་ལགས། ལགས་ལགས་སོ། དེ་ད་ལྟ་ངས་གོང་དུ་བཀའ་འདྲི་ཞུས་པ་ནང་བཞིན་བྱས་དེ་རིང་སྐབས་སུ་བབས་པའི་ང་ཚོས་ཀྱི་བཀའ་འདྲི་ཞུ་ཡ་གི་ད་གནད་དོན་གཙོ་བོ་གཅིག་དེ་ཡིན། ཉེ་ཆར་བདུན་ཕྲག་གཉིས་རིང་ལ་ཡ་ཨ་མི་རི་ཀ་དང་ཁེ་ན་ཌ་ཁུལ་གྱི་ད་ལྟ་བོད་རིགས་ན་གཞོན་ཁག་ཅིག་ལ་ཡ་ཨ་ནི་གཅིག་རྣམ་རྒྱལ་གྲྭ་ཚང་དང་ད་ནང་བཞིན་པ་ནིའུ་ཡོག་གི་ཨི་ཐི་ཀ་ནང་གི་ཁ་ཚོ་ཐེབས་རྩ་ཚོགས་པ་ཐུན་མོང་གི་ཐོག་ནས་ཨ་ནི་གཞོན་ནུ་ཚོ་ལ་ཡ་གཅིག་བོད་སྐད་རེད། ནང་ཆོས་རེད། ཨ་ནི་ད་ནང་བཞིན་ག་ཅིའི་ཐོག་ལ་ཡ་གཅིག་བདུན་ཕྲག་གཉིས་རིང་ད་ཟབ་སྦྱོང་ཞིག་གནང་ཡོད་པ་རེད། བྱས་ཙང་དེ་གནང་ཡག་གི་ད་དབང་དེ་དགོངས་པ་རེད་ད་ཅིག་འགོ་འཛུགས་རེད་ག་འདྲས་གནང་ཡོད་ན་ངས་སྐུ་ཞབས་ཆོས་བཟང་ལགས་ལ་བཀའ་འདྲི་ཞུ་ཡིན། ལགས་སོ་སྟོབས་ལགས། ད་དེ་ཕལ་ཆེར་ལོ་གསུམ་བཞིའི་གོང་ནས་ད་དེ་དེ་འདྲ་བྱུང་ཐུབ་ན་བསམ་གྱི་བསམ་བློ་ནང་ལ་ཡང་ཡོད། ཡིན་ན་ཡང་ད་ང་ཚོ་གི་དུ་བ་ག་ལོ་རེད་དགོན་པའི་གི་དགོན་པ་བཞེངས་ཡ་དང་གཡས་གཡོན་ལ་སློབ་ཕྲུག་བཞུགས་ས་དང་དེ་ཚོ་ད་ལོ་བར་དུ་ཚར་མ་སོང་། ཡིན་དུས་ཙམ་པ་ད་ད་ལོ་ཡོངས་སུ་རྫོགས་པ་ལེགས་པར་གྲུབ་ཙང་ཨ་ནི་སློབ་ཕྲུག་དེ་འདྲའི་གོ་སྒྲིག་ཞུས་པ་ཡིན་ནའི་སློབ་ཕྲུག་ཚོ་བཞུགས་ས་དང་ཚང་མ་ཡོད་ཙང་ཨ་ནི་ང་ཚོ་ད་ལོ་ཨ་རིའི་བོད་ཀྱི་ཐེབས་རྩ་ཁང་དང་ང་ཚོ་ཐུན་མོང་ཐོག་ནས་གོ་སྒྲིག་ཞུས་ན་ཟླ་ཉིན་ནས་བཀའ་མོལ་བྱུང་བྱས་ང་འདུག་ཞུས་བསྡད་པ་ཡིན། དེ་ད་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་ཡང་བཀའ་སློབ་གནང་བསྡད་ཡ་དེ་ད་ང་ཚོ་བོད་རིགས་ཚོ་གཙོ་བོ་གཞོན་སྐྱེས་ཚོ་གིས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་མི་ཉམས་རྒྱུན་འཛིན་བྱེད་ཡ་དང་ད་ཉམས་པ་སོར་ཆུད་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་ག་དུས་ཡིན་ན་བཀའ་སློབ་གནང་ཙང་ད་དེའི་ཅིག་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ཅིག་ཞབས་ཏོག་ཕྲན་བུ་ཞུ་ཐུབ་ན་བསམ་བྱས་ཅིག་ད་ལོ་ང་ཚོས་ཏོག་ཙམ་འགོ་འཛུགས་ཞུས་པ་ཡིན། དེ་ཞུས་པ་ནང་བཞིན་གྱི་ང་ཨ་རིའི་མངའ་སྡེ་ཁག་མང་པོ་ཅིག་ནས་བོད་རིགས་སྤུ་གུ་ཁེ་ན་ཌ་དང་བསྡོམས་པས་ད་29འདྲ་བོ་ཞིག་ཕེབས་སོང་། ཡིན་དུས་ཨ་ནི་སྤུ་གུ་ཚོ་ཚང་མ་ལོ་ཅིག་སྤྱོད་ལམ་ཡག་ཐག་ཆོད་འདུག་སློབ་སྦྱོང་ཡག་པོ་དོན་གཉེར་ཡག་པོ་ཞེ་པོ་ཅིག་འདུག་ཡིན་དུས་ཙམ་པ་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། མ་འོངས་པ་ཁོ་ཚོ་ལ་ཡ་ཅིག་ད་གྲྭ་ཚང་ཆོས་ཚོགས་གཙོ་བོ་གྱུར་པའི་ཨ་རིའི་གནས་བཞུགས་ཀྱི་ད་ང་ཚོ་ཆོས་ཚོགས་ཁག་མང་པོ་ཡོད་རེད། དེ་ཚོ་གི་བོད་རིགས་གཞོན་སྐྱེས་དེ་ཚོ་ལ་ཡ་ཆོས་དང་རིག་གཞུང་དང་དེ་འདྲའི་གི་སློབ་ཁྲིད་མང་ཙམ་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ཐུགས་ཕན་གསོས་ས་རེད་བསམ་བསམ་ཞིག་སེམས་ཤུགས་ཡི་ལྷག་པ་འདྲ་བོ་ཞིག་སྐྱེས་སོང་། ལགས་ལགས་སོ། སྐུ་ཞབས་འོ་ན་ངས་བཀའ་འདྲི་ཅིག་འདི་དང་འབྲེལ་བ་ཡོད་པ་རྣམ་པ་ཚོས་ཀྱི་ད་ལྟ་ཕྱག་ལས་གནང་བཞིན་པ་དང་འབྲེལ་བ་ཆགས་པ་ཅིག་ག་རེ་ཟེར་ན། ད་རྣམ་པ་ཚོས་ཀྱི་ཉེ་ཆར་ཟླ་བ་བདུན་ཕྲག་གཉིས་རིང་ཁོ་རང་སྤུ་གུ་ཚོ་ལ་ཡ་སློབ་སྦྱོང་འདི་འདྲ་ཞིག་གནང་པའི་སྐབས་ལ་ཡ་ད་སློབ་ཚན་སྣ་མིན་སྣ་ཚོགས་ཅིག་ཐོག་ལ་ད་ཅིག་ད་དུས་བདུན་ཕྲག་གཉིས་ནང་ཞེ་པོ་འདྲ་བསླབ་ཐུབ་ཡ་ཡོད་མ་རེད། ཡིན་ནའི་གལ་ཆེ་ཤོས་ཅིག་ད་ལྟ་ རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་སློབ་གྲྭ་དང་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ད་གལ་ཆེ་ཤོས་གཅིག་ག་རེ་ཟེར་ན་ཆོས་ལུགས་དང་མ་འབྲེལ་བའི་རིགས་ལ་བཟང་སྤྱོད་གོང་འཕེལ་བཏང་ཡའི་སྐོར་ལ་ཡང་དུས་ཚོད་ད་གསལ་པོ་ཞིག་བཟོ་དགོས། སྤྱིར་བཏང་ཕྲུ་གུའི་གི་བསླབ་པའི་ནང་ལ་ཡང་ཨ་ནི་ཅིག་ད་ཆོས་ལུགས་ཆོས་དང་མ་འབྲེལ་བ་ཟེར་ན་ད་བཟང་སྤྱོད་ཟེར་ག་འདྲ་ཡིན་ན་བསམ་པ་དེ་འདྲས་ཀྱི་ད་ཅིག་སེམས་ལ་ཡང་ཅིག་ཞེ་དྲག་གསལ་པོ་མེད་པའི་དེ་འདྲའི་རྣམ་རྟོག་ཅིག་སྐྱེ་གི་ཡོད་རེད། ཡིན་ནའི་ད་དེ་གལ་ཆེན་པོ་ཡིན་པ་སོང་ཙང་རྣམ་པ་ཚོ་དེ་ཡང་ཅིག་ཕར་གསལ་པོ་ཅིག་ཕྲུ་གུ་ཚོས་ཤེས་ཡག་དོན་དག་ལ་ཡང་ཐབས་ལམ་རེ་ག་རེ་སྤེལ་གནང་གི་ཡིན་ན། ལགས་འོང་། དེ་གཙོ་བོ་ང་ཚོས་བོད་རིགས་ཕྲུ་གུ་ཚོ་ལ་ཡང་དམིགས་བསལ་གྱིས་དེ་ཐོག་ལ་ཡང་གསལ་པོ་ཞེ་པོ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ། ཐོག་མ་ཨ་ནི་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡི་བཟང་སྤྱོད་གོང་འཕེལ་བཏང་ཡ། གཉིས་པ་ཨ་ནི་གཅིག་སོ་སོ་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་དགོས་ཡ། གསུམ་པ་བོད་རིགས་ཅིག་ཡིན་པའི་ཆ་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དམིགས་བསལ་གྱི་ཁོ་ཚོ་ལ་ངོ་སྤྲོད་ཞུས། དེ་དང་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་དང་པོ་འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་གཅིག་མི་ཡི་བཟང་སྤྱོད་གོང་འཕེལ་བཏང་གསུང་ཡ་དེ་ང་ཚོ་སྤྱིར་བཏང་ང་ཚོ་སྐྱབས་འགྲོ་དང་བསླབ་བྱ་སེམས་བསྐྱེད་སྐྱེ་བ་སྔ་ཕྱི་དེ་འདྲའི་སྐད་ཆ་མེད་པ་བྱས། ང་ཚོ་གི་ཐབས་ལམ་དེ་ཨ་ནི་བློ་སྦྱོང་ཚིག་བརྒྱད་མ། Adversity Mind Training། ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཕྲུ་གུ་ཚོ་ལ་ཡ་མང་ཆེ་བ་ལ་བློ་འཛིན་བྱེད་བཅུག་ཨ་ནི་ཤོ་ལོ་ཀ་རེ་རེ་ནས་ཚིགས་བཅད་བཞི་བཞི་ཉི་མ་རྟག་པར་འདུག་སེ་བོད་ཡིག་བོད་སྐད་ཐོག་ནས་འགྲེལ་བཤད་ཞུས། དབྱིན་ཇི་ཐོག་ནས་འགྲེལ་བཤད་ཞུས། བྱེད་དུས་ཙམ་པ་བོད་ཕྲུ་གུ་མང་ཆེ་ཅིག་གིས་བློ་འཛིན་བྱས་སོང་ལ་དོ་སྣང་ཤུགས་ཆེན་པོ་བྱས་སོང་། དེ་ཡིན་དུས་ཙམ་པ་དེ་ཆོས་དང་མ་འབྲེལ་བའི་འཇིག་རྟེན་པའི་བཟང་སྤྱོད་གསུང་ཡ་དེ་བློ་སྦྱོང་ཚིག་བརྒྱད་མ་ཐོག་ནས་ངོ་སྤྲོད་ཞུས་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་དང་ཅིག་ལེགས་པོ་འདྲ་བོ་ཞེ་དྲག་མཐོང་སོང་། གང་ཡིན་ཟེར་ན་འདི་ནང་ལ་ཡ་བློ་སྦྱོང་སྟངས་མ་གཏོགས་སྐྱེ་བ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་ཟེར་ཡ་གི་དམིགས་བསལ་ད་ང་ཚོ་ནང་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་ཐ་སྙད་དེ་ཚོ་གང་ཡང་མེད་ཙང་ད་འདི་ཐབས་ལམ་བཟང་ཤོས་འདྲ་བོ་ཞིག་འདུག་ལགས་སོ། ད་ངས་ངག་དབང་ལགས་ནས་བཀའ་འདྲི་ཞུ་ཡ་དེ་ཡིན། ད་ལྟ་དེ་རྣམ་པ་ཚོས་ཀྱིས་དེ་རྣམ་རྒྱལ་གྲྭ་ཚང་མཉམ་དུ་ནམ་རྒྱུན་ནས་ཅིག་གི་འབྲེལ་བ་དང་ཅིག་ཕྱར་གྲུ་མཉམ་འདེགས་གནང་བ་ནང་བཞིན་བྱས་ནས་ད་ཡང་ཅིག་གི་ཨི་ཐི་ཀ་གྲོང་ཁྱེར་ནང་ལ་ཡང་ཅིག་བོད་ཀྱི་རྩ་དོན་དང་འབྲེལ་བའི་ཐོག་ལ་རྣམ་པ་ཚོས་ཡང་ཅིག་ལོ་ལྟར་རེ་བཞིན་ལས་འགུལ་དེ་འདྲ་སྤེལ་གནང་གི་ཡོད་པ་རེད། དེའི་ངོ་སྤྲོད་ཐུང་ཐུང་ཞིག་གནང་དང་ཞུ་ཡ་ཡིན། ལགས་ལགས། ད་ལྟ་ང་ཚོའི་བོད་རིགས་གཞོན་སྐྱེས་ཚོ་གི་ད་ལྟ་དེ་སློབ་ཁྲིད་གནང་ཕྱོགས་ཐོག་ལ་ཡ་གྲྭ་ཚང་ནས་ཨ་ནི་དེ་ཨི་ཐི་ཀལ་བོད་རིགས་སྤུན་ཟླ་ཚོ་ལ་ཡ་འབོད་སྐུལ་ཞུས་པ་གཞིར་བཟུང་། ཨ་ནི་བོད་རིགས་སྤུན་ཟླ་ཚོ་གིས་གྲྭ་ཚང་གིས་ག་དུས་འབོད་སྐུལ་ཞུས་པ། དུས་ཚོད་ག་འདྲའི་ཅིག་ལ་ཡ་འབོད་སྐུལ་ཞུས་པ་ནི་བོད་པ་ཚོ་གིས་ཡོང་ཤག་ཤག་བྱས་བྱས་ད་ལྟའི་གི་དུས་འཁོར་སྒྲུབ་མཆོད་ལ་ཡ་བདུན་ཕྲག་གཉིས་རིང་ག་ལ་དང་བླངས་ཞུ་གི་ཡོད་རེད། ད་རེས་འདི་ནང་བཞིན་གྱི་བོད་པའི་སློབ་ཕྲུག་ཚོ་ལ་སློབ་གྲྭ་ཕྲུ་གུ་ཚོ་ལ་ཡིན་པ་ནས་བདུན་ཕྲག་གཉིས་ཀྱི་ཐོག་ལ་ཡ་ཞབས་འདེགས་ཞུས་བྱས་དང་བླངས་ཞབས་འདེགས་ཞུས་བྱས་དཔེ་མ་སྲིད་ཚགས་ཚུད་པོ་བྱུང་སོང་ལ་ཡ་དཔེ་མ་སྲིད་པ། ལྷག་པར་དུ་གྲྭ་ཚང་འདྲ་ཅིག་ཡིན་པ་ན་བོད་པའི་ང་ཚོ་འདི་ཨི་ཐི་ཀ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་ཞེ་དྲག་བཀའ་དྲིན་ཆེན་པོ་རེད། གཟའ་ཉི་མ་ལ་ཡ་སློབ་ཁྲིད་དེ་ཚོ་ཡིན་པ་ན་བོད་ཡིག་སྦྱོང་བརྡར་གྱི་སློབ་ཁྲིད་ཚོ་གྲྭ་ཚང་ངོས་ནས་དང་བླངས་ཀྱིས་གཟའ་ཉི་མ་རྟག་པར་ཞིག་འདུག་སེ་ཅིག་གིས་བོད་པ་ཚོ་ལ་ཕན་ཐོགས་བྱས། དེ་བོད་པ་ནང་ལ་ཡ་ཡོད་པའི་གི་བོད་པའི་ཕྲུ་གུ་ཚོ་ཡིན་པ་ན་བོད་སྐད་མ་གཏོགས་ཅིག་གིས་གྲྭ་ཚང་ལ་ཡར་བཅར་དུས་ཙམ་པ་ལ་ཡ་ཨིན་ཇི་ཁྱོན་རྒྱག་གི་མ་རེད། དེ་འདྲས་ཅིག་གིས་ཕན་ཐོགས་ཆེན་པོ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་དེ་ཨི་ཐི་ཀ་དེ་རྩ་བའི་ས་ཆ་ཆུང་ཆུང་ཅིག་ལ་ཡ་ཀོ་ནེལ་ཡུ་ནི་ཝར་སི་ཊི་དང་ཨི་ཐི་ཀ་ཀོ་ལེཇ་ཡོད་པའི་སྐབས་དུས་དེ་གཅིག་གིས་རྒྱ་རིགས་ཀྱི་སློབ་གྲྭ་ཕྲུ་གུ་མང་པོ་དང་རྒྱ་གར་གྱི་སློབ་གྲྭ་ཕྲུ་གུ་མང་པོ་དང་། ལྷག་པར་དུ་ཡང་ང་ཚོ་དེ་ལ་ཡ་ཡོད་པའི་གི་ཨི་ཐི་ཀ་གི་རྫོང་དཔོན་རེད། དེ་ནང་བཞིན་གྱི་ལས་བྱེད་ཀྱི་མཐོ་རིམ་ལས་བྱེད་དེ་ཚང་མ་ལོ་ས་ཆ་ཆུང་ཆུང་ཡོད་དུས་གཅིག་གིས་གཅིག་ལ་ངོ་ཤེས་བྱས། ཨ་ནི་བོད་པའི་གི་གསུམ་བཅུ་དུས་ཆེན་རེད། ཨ་ནི་གཅིག་གིས་བོད་ང་ཚོའི་གི་ཊི་བེཊ་ཌེ་རེད། དེ་ཚོའི་སྐབས་ལ་ཡ་ཁོང་ཚོ་ཚང་མ་ཡོང་ཤག་ཤག་བྱས་བྱས་སྐུ་མགྲོན་ལ་ཡོང་ཤག་ཤག་བྱས་བྱས་ལྷག་པར་དུ་གྲྭ་ཚང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་དུས་ཆེན་སྐབས་ལ་ཡ་ཨ་ནི་ཨི་ཐི་ཀ་གི་དཔོན་རིགས་ཆ་ཚང་གདན་འདྲེན་ཞུས་པ་ནི་ཆ་ཚང་དེ་ཆིབས་བསྒྱུར་གནང་བྱས་དཔེ་མ་སྲིད་ཀྱི་ང་ཚོ་དེ་ལ་མཐུན་སྒྲིལ་ཟབ་པོ་ཞེ་དྲག་ཡོད་ཞུ་ཡ་ཡིན་ལགས། ད་དེ་ཞུ་ཡ་ཡིན། དེ་དང་ཉེ་ཆར་དེ་བོད་ཀྱི་བདུན་ཕྲག་གཉིས་རིང་ཟབ་སྦྱོང་གནང་བའི་སྐབས་ལ་ཡ་ད་ཕྲུ་གུ་ཚོ་ལ་ཡ་ཅིག་རྣམ་པ་ཚོའི་གི་རོགས་པ་རེད། ལྷག་པར་དུ་སློབ་ཚན་གྱི་ཐོག་ནས་ཅིག་དངོས་དེ་དང་དེ་དང་དེ་འདྲ་ལས་འཆར་དེ་འདྲ་འདྲ་གནང་པ་ཡིན་ཟེར་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་གནང་ཞུ་ཡ་ཡིན། ངག་དབང་ལགས། ལགས་ལགས་སོ། ད་སློབ་ཚན་དུ་མ་མཚོན་ན་ད་དུང་སྐུ་ཞབས་འགྲེལ་བཤད་སྐྱོན་པ་གཞིར་བཟུང་གི་དེ་ནང་ཆོས་རེད། དེ་མ་ཡིན་པའི་ད་ཅིག་གི་ནང་ཆོས་དང་དེ་མ་ཡིན་པའི་སྤྱིར་བཏང་གི་ད་ཅིག་ཕྲུ་གུ་ཚོ་ཕ་གིར་སླེབས་པའི་སྐབས་ལ་ཡ་ཅིག་གི་མགོ་འཁོར་ཡ་ད་ཅིག་རེད་བ། ལགས་རེད། ཕྱི་ལོགས་ལ་ཡ་ཁྲིད་ཡ་གི་དཔེ་བྱས་ན་ཧའི་ཀིང་ཁྲིད་ཡ། སུའི་མིང་ཁྲིད་ཡ། ཀོ་ནེལ་ཡུ་ནི་ཝར་སི་ཊི་ལ་བི་ཛིཊ་བྱེད་ཡ། བོ་ཊ་ནིག་གར་ཌེན་ལ་བི་ཛིཊ་བྱེད་ཡ། དེ་ནང་བཞིན་གྱི་བོད་པ་ཚོ་འཛོམས་བྱས་ཨ་ནི་དེ་ཡོད་པའི་དེ་ལ་ཡ་ཁྱེད་རྣམ་པའི་ཕྲུ་གུ་ཚོ་ཚང་མས་ཀྱི་གཞས་སྦྱངས། གཞས་སྦྱངས་ནང་བཞིན་གྱི་གཞས་བསླབ། གཞས་བསླབ་པ་ནང་བཞིན་གྱི་དེ་ཨི་ཐི་ཀ་ལ་བོད་རིགས་སྤུན་ཟླ་ཚོ་ལ་ཕར་སྤྱན་འབུལ་ཞུས། སྤྱན་འབུལ་ཞུས་པ་ཙམ་མ་བོད་པའི་ང་ཚོ་ཨི་ཐི་ཀ་ལ་ཡོད་པའི་བོད་པ་ཚང་མའི་ངོས་ནས་པོ་ཊ་ལག་བྱས་བྱས་ཞལ་ལག་རྒྱས་པོ་ཞེ་པོ་ཅིག་ཁོ་རང་ཚོ་ལ་འདེགས་འབུལ་ཞུས། ཨ་ནི་དེ་ལ་ཡ་དགོང་དག་ལ་ཡ་གཞས་འཁྲབ་བྱས་ཕལ་ཆེར་ཆུ་ཚོད་3་ལྷག་ཙམ་ཅིག་མཉམ་རུབ་འཛོམས་བྱས་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་ལགས་འོང་། ལགས་ལགས་སོ། ཨ་ནི་འདིའི་སྐུ་ལས་ཅིག་གིས་ད་རྣམ་རྒྱལ་གྲྭ་ཚང་དང་རྣམ་པ་ཡོད་དེ་ང་བོད་པའི་མཐུན་ཚོགས་བར་ལ་ཡ་ཅིག་འབྲེལ་བ་དེ་ཡོད་པ་ཅིག་དམ་པ་དེ་གོ་སུ་བྱས་པ་ཅིག་ཁྱེད་རང་གིས་ད་ལྟ་གསལ་བཤད་གསལ་པོ་ཞིག་གསུངས་ཐུགས་རྗེ་ཆེ་ཞུ་ཡོད་བྱས་ནས་ད་མ་འོངས་པ་ལ་ཡ་ད་དེ་འདྲའི་ལས་རིམ་འདུ་འཛི་དེ་ལ་ཡ་མུ་མཐུད་ནས་གནང་དགོས་ཀྱི་ཡོད་པ་སོང་ཙང་ད་ཅིག་གིས་རྣམ་རྒྱལ་གྲྭ་ཚང་ཕ་གིའི་གཏན་འཇགས་པའི་ཅིག་སྒྲིག་འཛུགས་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ཕ་གིའི་བོད་པ་ཚོ་སྤྱི་བཏང་གི་མཐུན་ཚོགས་དེ་ད་སྐབས་རེ་ཡང་ཅིག་མི་མང་མི་འབོར་མང་འགྲོ་ཡོད་པ་སྐབས་རེ་ཡང་ཉུང་རུ་འགྲོ་ཡོད་པ་དེ་འདྲ་ཡིན་དགོས་རེད། ཡིན་ནའི་གཞོན་སྐྱེས་དེ་གའི་རྟག་པར་རེ་ད་འདུག་ཟེར་བྱས་ཕ་གིའི་འཚར་ལོངས་བྱེད་ཀྱི་ཡོད་པ་སོང་ཙང་ད་དེ་ཡང་རྣམ་པ་ཚོས་ཀྱི་ད་ཅིག་གི་སྤྱི་བཏང་ནམ་རྒྱུན་གྱི་ཅིག་བོད་པའི་གི་ཅིག་ལས་འཆར་ཙམ་མ་ཡིན་པའི་དམིགས་བསལ་གྱི་ད་ཅིག་གཞོན་སྐྱེས་དེ་གའི་ལ་ཡ་ཅིག་ཐུགས་ཕན་གསོས་དང་ལྷག་པར་དུ་ད་ཅིག་གི་དགོན་པ་དང་མཉམ་དུ་ལ་ཡ་འབྲེལ་བ་ཡག་པོ་དེ་མུ་མཐུད་དུ་གནས་བྱས་ནས་གཅིག་གཅིག་ལ་ཡ་ད་ཅིག་མ་འོངས་པ་ལ་ཡ་ག་རེ་འདི་དང་འདི་གནང་ཡ་འདུག་བསམ་པ་རེ་ག་རེ་འདུག་ངག་དབང་ལགས་ལགས། ཨོ་ང་ཚོའི་ད་ལྟ་གྲྭ་ཚང་འདི་ང་ཚོ་བོད་པ་ཚོ་ལ་ཡ་མེད་དུ་མི་རུང་བ་ཆགས་བསྡད་ཡོད་རེད། ཨ་ནི་གྲྭ་ཚང་འདི་ང་ཚོའི་གི་ད་དངོས་གནས་དྲང་གནས་བོད་པ་ཡོངས་རྫོགས་ཁ་གཅིག་གྲགས་བྱས་བྱས་ད་གྲྭ་ཚང་འདི་བཀའ་དྲིན་ཆེན་པོ་ཡིན་པ་དང་མ་འོངས་པ་ལ་ཡ་བོད་པའི་གཞོན་སྐྱེས་ཚོ་ཡང་དགོན་པ་འདི་ལ་ཡ་གྲྭ་ཚང་འདི་ལ་བརྟེན་བྱས་ཨ་ནི་མ་འོངས་པ་ལ་ཡ་སོ་སོའི་གི་རིག་གཞུང་གཙིགས་འཛིན་བྱེད་ཐུབ་ཡ། མ་འོངས་པ་ལ་ཡ་གཅིག་གི་གཞོན་སྐྱེས་ཕྱི་ལོགས་ནས་ཡོང་མཁན་ཚོ་ཡིན་པས་ནི་ཨི་ཐི་ཀ་ལ་བསྡད་མཁན་ཚོ་གི་སྤུ་གུ་ཚོ་འདི་འདྲས་ཞིག་འདུག་དེའི་རྒྱུ་མཚན་ག་རེ་རེད་འདུག་ཟེར་ན་གྲྭ་ཚང་འདི་ལ་བརྟེན་ནས་བྱུང་ཤག་ཟེར་ཅིག་དེ་འདྲས་ཀྱི་བོད་པ་ཚོ་གི་ནང་ལོགས་ལ་ཡ་སེམས་ནང་ལ་ཡ་དུས་རྟག་ཏུ་རྣམ་པ་དུས་དང་རྣམ་པ་ཀུན་ཏུ་ཡོད་རེད་ལ། མ་འོངས་པ་ཡིན་པས་ནི་གཅིག་གི་མ་འོངས་པ་ལ་ཡ་ཨ་ནི་གྲྭ་ཚང་ངོས་ནས་གོ་སྒྲིག་གནང་པ་ཡིན་པས་ན་ད་ལྟའི་གི་ཟབ་སྦྱོང་འདི་འདྲ་གོ་སྒྲིག་གནང་པ་ཡིན་པས་ན་ཨ་ནི་ང་ཚོའི་ཨི་ཐི་ཀ་མང་ཚོགས་ངོས་ནས་གྲྭ་ཚང་གི་ག་དུས་ཤོག་གསུངས་པ་ཡིན་པས་ནི་དེ་ལ་བོད་པ་ཚོ་གི་རྒྱག་གཅིག་མཆོང་གཅིག་བྱས་བྱས་དངོས་གནས་དྲང་གནས་གཅིག་གི་གྲྭ་ཚང་འདི་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དང་ལྷག་པར་དུ་ཡང་ཨ་ནི་གཅིག་གི་བོད་པའི་རིག་གཞུང་གཅེས་འཛིན་ཐོག་ལ་ཡ་ནང་ཆོས་བསླབ་ཡ་རེད། དེ་ནང་བཞིན་གྱི་ཕྱི་རྒྱལ་ཁག་དང་འབྲེལ་བ་བྱེད་ཡ་རེད། དེ་ཚོ་ཚང་མའི་ངོས་ལ་ཡ་གཅིག་གི་བོད་པ་ཡོངས་རྫོགས་འཛོམས་བྱས་དཔེ་མ་སྲིད་ཕན་ཐོགས་ཆེན་པོ་འདུག་དེ་ཟེར་དུས་ཙམ་པ་ལ་ཡ་ང་ཡང་ད་ཨི་ཐི་ཀ་གི་བོད་རིགས་སྤུན་ཟླ་གི་ཨ་ནི་གཅིག་ཚོགས་གཙོ་ཡིན་པའི་ཆ་ནས་ངས་དམིགས་བསལ་གྱི་གྲྭ་ཚང་གི་གཙོ་འཛིན་སྐུ་ཞབས་གཙོས་པའི་གཅིག་གི་དགེ་འདུན་པ་དེ་ཞུས་པ་ཚང་མ་ལོ་ལ་ཡ་ཨ་ནི་འགན་འཛིན་ལྷན་ཚོགས་རེད། ཚང་མ་ལོ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་ལ། མ་འོངས་པ་ཡིན་པ་ནས་གྲྭ་ཚང་ངོས་ནས་ང་ཚོ་ལ་ཡ་བཀའ་སློབ་ལམ་སྟོན་ག་རེ་ཡིན་པ་ནི་ཨ་ནི་སྐྱབས་འཇུག་གནང་རོགས་གནང་ཞེས་ཞུ་གི་ཡོད། ལགས་འོང་ཐུགས་རྗེ་གནང་། ལགས་ལགས། ད་ལྟ་ངས་སྐུ་ཞབས་ལ་ཡ་ད་ཅིག་གི་སྐུ་ཞབས་སྐུ་སྒེར་གྱི་ཐོག་ནས་ངས་བཀའ་འདྲི་ཞུ་ཡ་དེ་འདི་ཡིན། དེ་ད་ང་ཚོ་ཨ་མི་རི་ཀ་ནང་ལ་ཡ་ཅིག་ས་གནས་ག་པར་ཅིག་བཞུགས་པ་ཡིན་ན་འདྲ། སྤྱི་ཚོགས་ག་འདྲ་ཅིག་ནང་ལ་ཡ་ད་གནས་པ་ཡིན་ན་འདྲ། གང་ལྟར་དེ་ཕྱི་རྒྱལ་བ་ཚོ་དང་ང་ཚོའི་བར་འབྲེལ་བ་དེ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་སྐུ་ཞབས་སྐུ་སྒེར་གྱི་ཐོག་ནས་དེ་འདྲ་ད་ལྟ་ཕ་གི་ད་ཨི་ཐི་ཀ་གི་ཉེ་འགྲམ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་གི་གཙུག་ལག་སློབ་གྲྭ་སྐད་གྲགས་ཆེ་ཤོས་ཅིག་ཀོར་ནེལ་ཡོད་རེད། དེ་དང་དེ་འདྲ་བའི་ནང་ལ་ཡ་སྐུ་ཞབས་ད་ཅིག་གི་ནང་ཆོས་དང་འབྲེལ་བའི་ཐོག་ནས་ཕར་འབྲེལ་བ་བཟོས། རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་དགུང་ལོ་ག་ཚོད་ཆོས་ལུགས་མཐུན་འབྲེལ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད་པ་སོང་ཙང་། སྐུ་ཞབས་སྒེར་གྱི་ངོས་ནས་ད་ཆོས་ལུགས་མཐུན་འབྲེལ་ཡོང་ཡ་དང་ནང་ཆོས་ཀྱི་ད་ཅིག་གི་དཔེ་མ་དགོས་པའི་ཐོག་ནས་ཅིག་ནང་པའི་གི་དེ་ག་ཚོད་ད་གླེང་གཞི་གཙོ་བོ་ཅིག་ཁོ་ཚོས་མཁྱེན་ཡ་དང་དེ་ཡང་ཅིག་ཕ་གི་ཡ་ཅིག་ཀོར་ནེལ་ཡུ་ནི་ཝར་སི་ཊི་ནང་ལ་ཡ་ཅིག་དེ་ག་ཚོད་ལེགས་སྐྱེས་རུ་ག་རེ་བཞག་གནང་ཡོད་ན། ད་ལྟ་ང་ཀོར་ནེལ་ཡུ་ནི་ཝར་སི་ཊི་གི་བུ་དིསྟ་ཆེབ་ལིན་རེད། ཡིན་དུས་ད་ཀོར་ནེལ་སློབ་གྲྭ་རང་ལ་ཕྱིན་ཅིག་ད་ང་ཚོ་སྒོམ་ཁྲིད་ཡ་ལ་སོགས་པ་དེ་འདྲའི་དེ་མང་པོ་བྱུང་ཡོད་རེད། ཡིན་ན་ཡང་ད་ཀོར་ནེལ་གི་སློབ་ཕྲུག་དེ་ཚོ་མར་ཆོས་ཚོགས་ལ་ཡོང་བྱས་སྒོམ་ཉམས་ལེན་བྱེད་ཡ་དང་ནང་ཆོས་ཞུ་ག་སླེབས་བསྡད་པ་དེ་འདྲ་མང་པོ་ཡོད་རེད། ད་ཡིན་དུས་ཙམ་པ། ཐབས་ཤེས་ཡག་ཤོས་དང་ཆོས་ལུགས་ནང་ཕན་ཚུན་མཐུན་སྒྲིལ་བྱེད་ཡ་ཡིན་ནའི་རེད། མི་རིགས་ནང་ཕན་ཚུན་མཐུན་སྒྲིལ་བྱེད་ཡ་ཡིན་ནའི་རེད། ཨ་ནི་འགྲོ་བ་མི་ཡི་བཟང་སྤྱོད་གོང་འཕེལ་བཏང་ཡ་ཐོག་ལ་ཡ་བཀའ་སློབ་ལམ་སྟོན་ཞུ་ཡ་ཡིན་ནའི་རེད། ད་ཐབས་ལམ་བཟང་ཤོས་དེ་ང་རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་པ་ཟེར་ན་མི་འདུག་ཐུགས་བསྐྱེད་དམ་བཅའ་དང་པོ་དེ། ཡང་མིན་ན་ཆོས་དང་མ་འབྲེལ་བའི་འཇིག་རྟེན་པའི་བཟང་སྤྱོད་གསུང་ཡ་སྦྱོར་བ། ཆོས་ཁས་ལེན་ན་རེད། ཁས་མ་ལེན་ན་རེད། དེ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ། དེ་ཡིན་དུས་ཙམ་པ་ཨ་ནི་དེའི་ཐོག་ལ་ཡ། ཅིག་ཆོས་དང་མ་འབྲེལ་བའི་འཇིག་རྟེན་པའི་བཟང་སྤྱོད་སྐུ་མདུན་ནས་གསུངས་བཞག་པ་དེ་ང་ཚོ་གི་ཕྱི་རྒྱལ་དང་ད་ག་འདྲ་བྱས་ན་དེ་ཐོག་ལ་མང་ཙམ་ཞིག་ཤེས་ཐུབ་པ་ཡིན་ན་ཐུབ་པའི་ཏན་ཏན་གསོས་ས་རེད་བསམ་བསམ་འདྲ་ཞིག་འདུག་ད་ཨ་ད་ག་ཉེ་ཆར་སློབ་ཕྲུག་ཚོ་ལ་ཡ་དེ་འདྲའི་བོད་ཀྱི་སྐད་ཡིག་དང་དེ་ག་ནང་བཞིན་ནང་ཆོས་སྐོར་ལ་སློབ་ཕྲུག་བར་ནས་ཟབ་སྦྱོང་གནང་ཡོད་པ་རེད། མ་འོངས་པ་ལ་ཡ་ད་ཅིག་རྣམ་པ་ཚོས་སློབ་བཤད་མ་སོང་སྐད་གནང་བྱས་ནས་ད་དེ་འདྲས་བྱས་ན་ཡག་འདུག་བསམ་པའི་འཆར་གཞི་ག་འདྲ་ཞིག་ཡོད་ན། ད་ད་ལོ་ང་ཚོ་འདུག་སེ་ཚུགས་གནང་བ་རེད། སྤུ་གུ་དེ་ཚོ་གི་ཅིག་སྤྱོད་ལམ་རེད། ཅིག་སློབ་སྦྱོང་ལ་དོ་སྣང་བྱེད་སྟངས་རེད། དེ་ཚོ་མཐོང་དུས་ཙམ་པ་དངོས་གནས་སེམས་ཤུགས་ཏན་ཏན་འཕར་བྱུང་། ད་ང་ཚོ་ཆོས་ཚོགས་ཡོད་མཁན་མང་པོ་ཡོད་རེད། ཚང་མ་གིས་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་བོད་རིགས་སྤུ་གུ་གཞོན་སྐྱེས་དེ་ཚོ་ལ་ཡ་ཆོས་དང་རིག་གཞུང་སྐད་ཡིག་མི་ཉམས་པའི་རྒྱུན་འཛིན་བྱེད་ཡ་དེ་ང་ཚོ་ལ་ལས་འགན་ཆེན་པོ་ཞེ་དྲག་ཅིག་འདུག་ཆོས་ཚོགས་ངོས་ནས་ཐུགས་ཕན་གསོ་ཡ་གི་ལས་ཀ་ཏན་ཏན་བྱེད་ཡ་འདུག་བསམ་སོང་། ཡིན་དུས་ཙམ་པ་ད་ག་ཚོད་ང་ཚོ་མ་འོངས་པ་གོ་སྒྲིག་ཞུས་པ་ཡིན་ན་དེ་ལས་ཚགས་ཚུད་རུ་བཏང་ཡ་དེ་འདྲས་མང་པོ་ཅིག་མཐོང་སོང་། ཡིན་དུས་ཙམ་པ་ མ་འོངས་པ་ཡིན་ནའི་མུ་མཐུད་ནས་དེ་འདྲའི་ཞུ་ཐུབ་ཡ་གི་སེམས་ཤུགས་དང་ད་རེ་བ་དང་ཡིད་ཆེས་དེ་འདྲ་ཆ་ཚང་ཞིག་ཡོད་ཞུ་ཡ་ཡིན། ལགས་ལགས་སོ། ད་ངས་ད་ལྟ་སྐུ་ཞབས་ཆོས་བཟང་ལགས་ལ་བཀའ་འདྲི་ད་དངོས་གནས་མཐའ་མ་དེ་ཡིན། དེའི་བཀའ་འདྲི་ཞུ་ཡ་དེ་སྐུ་ཞབས་ཀྱིས་ད་ཅིག་རྒྱབ་ལྗོངས་ལ་ཕར་རྒྱབ་བཤིག་གཟིགས་པ་ཡིན་ན། ད་རིང་གི་ད་ཅིག་ཉེ་ཆར་གྱི་ལས་འགུལ་རེད། ད་ག་ནང་བཞིན་པའི་འདས་པའི་ལོ་25་རིང་གི་ད་བར་ལ་ཡ་ཅིག་ད་རྣམ་པ་ཚོའི་ཕྱག་ལས་དེ་ད་ཅིག་ཆོས་དང་འཇིག་རྟེན་གང་ཅིའི་ཐོག་ལ་ཡ་ཅིག་གི་ད་བོད་པ་ཚོ་ལ་ཕན་ཡག་གི་ཕྱག་ལས་གནང་བྱས་ནས་ད་ཅིག་ཁྱེད་ཀྱི་ཐུགས་ལ་ཡ་ཅིག་གི་དགའ་ངོམས་སོགས་ད་ཅིག་སེ་ཊི་སི་ཕེག་ཤན་རོ་ཅིག་ག་ཚོད་རེ་བྱེད་དགོས་འདུག་ཞུ་ཡ་ཡིན། ད་སྤྱིར་བཏང་ཡག་པོ་ཞེ་དྲག་བྱུང་སོང་བསམ་འདུག་འདས་པའི་ལོ་རྒྱུས་ནང་ལ་ཡང་བལྟས་པ་ཡིན་ན་ད་ལྟ་ཆ་ལ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་གནང་བ་ནང་བཞིན་གྱི་ལམ་ཁ་དེ་ལ་ཡང་ཏག་ཏག་འགྲོ་ཐུབ་སོང་། དགའ་པོ་ཞེ་དྲག་བྱུང་སོང་། མ་འོངས་མུ་མཐུད་ནས་གྲྭ་ཚང་འདི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་ཨ་ནི་ཅིག་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཡ་ལ་སོགས་པའི་བོད་པའི་སྤྱི་ཚོགས་ནང་ལ་ཡང་ཞབས་ཕྱི་མུ་མཐུད་ནས་ཡག་པོ་ཞུ་ཐུབ་ཡ་གི་རེ་བ་ཤུགས་ཆེན་པོ་ཡོད་ཞུ་ཡ་ཡིན། ལགས་ལགས་སོ། ཨ་ནི་ངས་དེ་རིང་ངས་དེ་རྣམ་པ་གཉིས་ཀྱི་དུས་ཚོད་གལ་ཆེན་ཅིག་གསོལ་རས་ཞུས་བྱས་ནས་ཨ་ནི་ཨི་ཐི་ཀ་གི་བོད་ཅིག་གི་ནང་ཆོས་ལྟེ་གནས་ཁང་རེད། ལྷག་པར་དུ་ཨ་ནི་ཅིག་བོད་པའི་མཐུན་ཚོགས་ཀྱི་ངོས་ནས་ད་ཕྱར་གྲུ་མཉམ་འདེགས་ག་རེ་གནང་དགོས་པའི་སྐོར་ལ་ཡང་ངག་དབང་དོན་གྲུབ་ལགས་ཀྱིས་ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚབ་ཞུས་བྱས་འདི་ནང་ཕེབས་པ་དེ་དང་། ལྷག་པར་དུ་སྐུ་ཞབས་ཨ་ནི་ཅིག་ཆོས་བཟང་ལགས་ཀྱིས་རྣམ་རྒྱལ་གྲྭ་ཚང་གི་དབུ་འཛིན་གྱི་ད་ཅིག་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་ལས་རིམ་འདི་ནང་ལ་ཡང་ཕེབས་པ་དེ་ལ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། སྟོབས་རྒྱལ་ལགས།